ཁྱོད་ཧའི་ལབ་ད་ཧའི་ལབ་ད། འདི། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཁྱོད་དེ་ལྟར་གཉིད་ཚེ། ཅ་ལག་བཀྱག་མཁན་ཅིག་སླེབས་ས་ནི་ཁོ་གཉིད་ཚེ། ཅ་ལག་འདི་ཆེན་པོ་ཅིག་ཉོས་ད། ཨ་ཕ་ཕོན་སླེབས་སོང་ཁ་པར་ཏིས་ཀོ། ཨ་ཕ་ཕོན་སླེབས་སོང་། ད་ཁྱོད་ཧའི་ལབ་ད། ཧའི། ཁྱོད་ག་རེ་ཟ་ཡི་ཡོད། ཨ་མ་ང་གཉིས་ཅ་ལག་ཨན་བོག་སིང་བྱེད་དགོས་ད། བརྙན་ཐུང་ག་རེ་བཟོ་དགོས་ཡིན་ན་བསམ་ས་ཏག་ཏག་ཁོ་ར་ཅ་ལག་སླེབས་ས། དེ་ཅ་ལག་ངེད་ཀྱི་གཅིག་མངགས་ཡིན་དེ་ཡིན་ན་ཡེ་ཤེས་ཕུན་ཚོགས་མངགས་ཡིན་ན་ཧ་གོ་མ་སོང་། ཨ་ནི་རྣམ་པ་ཚོ་ཁ་ཆེ་ཡོད། ང་ཚོ་ལྷོ་ཕྱོགས་ལ་ནི་ཚ་བ་གི་མི་བསད་འགྲོ་བྱེད་ཀྱི་འདུག་ལེ། ན་གང་ནི་ཁ་ཆེ་དགོས་ན་ཅོག་ཚ་ལ། ཨ་ལས་འདི་གང་ཆེ་ཡིན་ཟེར་སྨྱོན་པ། ལྐུགས་མ་འགྲོ་བྱེད་ད་ང་རང་གི། ལག་ནི་ཆེ་ར། འདི་ང་ཨའི་སི་བཞག་ས་ཅིག་མངགས་ཡིན་ཕན་ཆད་འདི་ཡིན་པ་འདྲ་བོ་འདུག་ད་ཚ་བ་དུས་ཚོད་སླེབས་ར། ཚ་བ་དུས་ཚོད་ལ། འཁྱག་པ། འཁྱག་པ་བླུགས་ས་མངགས་ཡིན་ཨ་མ། འདི་འདྲ་ཐབས་ཆག་རེ་ཤག་དཀོན་མཆོག་གསུམ་ཆུང་བ་ལ། པར་ནང་ལ་ཆེན་པོ་སྟོན་གྱི་འདུག་ད་ར་ཨ་མ། དེ་འདྲ་ཆུང་ཆུང་འདུག་ཨ་མ་ཉོབ་བཅུག་གི་འདུག་ཅ་ལག་དེ། ཁ་སང་མུན་གོ་འདུག་ལ་ཉོ་དགོས་བསམ་སི་ད་ར། ཨེ་འདྲ་མུན་གོ་འདུག་ལ་རག་མ་ས་ཡ། དཔེ་ད་ཆུང་། ད་ཡེ་ཤེས་ཕུན་ཚོགས་ལ་ནི་སྐད་ཆ་དྲིས་པ། ངས་གཉིས་ཐམ་པ་མངགས་ཡིན་པ། ཆུང་ཆུང་ཞུ་ལེ་ཤི། ང་ད་ཤི་དམ་ཅི་རོ་ཡི་ལེ་ཡི་གི་རེད་བསམ་ས། འདི་དང་འདི་གཉིས་ཆ་གཅིག་པ་རེད་ད། འདི་ཡང་ཨའི་སི་བླུགས་ས་དེ་རེད། ངས་གཉིས་ཐམ་པ་མངགས་ཡིན་པ། ན་ཆུང་ཆུང་དཔེ་ལེ་ཤི། ཆུང་ཆུང་དཔེ་ལེ་ཤ་སི། ད་འདི་འདི་རེད་ག་རེ་ཟ། དེ་ནི་ཆུང་ལ་ཡེ་ཤེས་ཀྱི་རླུང་འཁོར་ཅིག་མངགས་ད། རླུང་འཁོར་མངགས་ནས་ར། རླུང་འཁོར་ཡག་པོ་མི་འདུག་ཟེར་ཡང་ཁོས་རླུང་འཁོར་གཞན་པ་ཅིག་མངགས་ཟེར་ར། ཨ་ནི་དེ་སྔོན་ལ་རླུང་འཁོར་མངགས་སྐྱོ་དེ་ཁོ་ཚོ་ལ་ཕར་རི་ཊརན་བཏང་རེད་ད། རི་ཊརན་བཏང་ནས་ཡང་། རླུང་འཁོར་གཅིག་པ་གཅིག་རྐྱང་ཅིག་རླུང་འཁོར་དེ་དང་ཨ་ནི་མཇིང་པ་ལ་བཏང་ཡས་དེ་མངགས་རེད་ར། འདི་བསྟན་འཛིན་ཆོས་དབྱིངས་ལ་འདི་གཅིག་པ་གཅིག་རྐྱང་མངགས་རེད། འོན་ཏེ་ག་ཕྱིན་ནས་ལབ་ན་དེ་ཡེ་ཤེས་ཀྱི་གློག་ཡ་ཡིན་ལབ་ཟེར། ཨ་ནི་ཁོང་ཚོ་གི་གློག་ཡ་མི་འདུག་ལབ་ཟེར། ཨ་ནི་རྒྱ་གར་དེ་གི་འདི་བྱེད་ལབ་ཟེར། འདི་ཐེངས་མ་གཅིག་ཨེགས་ཅེན་ཇི་བྱས་ར། ཨ་ནི་ཐེངས་མ་གཉིས་པ་དེ་ལ་གང་ཞིག་རི་ཊརན་སླེབས་ཀྱི་རེད་ལབ་ཟེར། ག་རེ་ཡིན་ན་ང་ཡང་མགོ་ཚོས་མ་སོང་། ཁ་ཤས་ཁ་སང་རྒྱ་གར་ཁོ་རང་གི་བྱས། དེ་ཡེ་ཤེས་དང་པོ་འདི་དེ་མཇིང་པ་ག་རེ་ཡས་འདུག་ཁོ་མཇིང་པ་ལ་ཡང་དེ་བཏགས་ནས་བཞག་ཡ་ཡིན་ལབ་ཟེར་ར། ཡང་འདི་ཡག་པོ་མི་འདུག་ལབ་ཟེར། ཡང་ཁོ་ལག་པ་ཟིན་ཡས་རེད་ཅིག་མངགས་ཡོད་ལབ་ཟེར། ག་འདྲ་ཞིག་མངགས་ཡིན་ན་ང་མཐོང་མ་སོང་ར། འདི་ཁ་སང་ང་ཚོ་ཚོད་ལྟ་བྱེད་རེད། བེ་ཊི་རི་ལམ་སང་རྫོགས་འགྲོ་ཡོད་དོ། ད་འདི་དེ་འདྲ་ཕར་རི་ཊརན་ཕར་འཁྱེར་ས། ད་འདི་ཚུར་སླེབས་ས། དང་པོ་ཨེགས་ཅེན་ཇི་བྱེད་ས། ད་འདི་ཐེངས་མ་གཉིས་པ་དེ་ལ་རི་ཊརན་སླེབས་ཀྱི་རེད་ས་རྒྱ་གར་དེ། ཨ་ཤི་འདི་གོ་སོང་མ། ཅི་ད་འདི་ཤུགས་ཆེན་པོ་འདྲ་ཞིག་འདུག་ད་ར། ཡིན་ན་བེ་ཊི་རི་ཞེ་དྲག་བསྡད་ཀྱི་མི་འདུག་འདྲ་ཞིག་ལབ་སོང་། ཡེ་ཤེས་ཁ་སང་ཐེངས་མ་ཞིག་ལྟ་ས། འོ་འདི་རེད། ཨ་ནི་ང་རང་འདི་ཅ་ལག་ཆེན་པོ་ཅིག་ཉོས་ཡོད་པ་ག་རེ་ཡིན་པ་འདྲ་བོ་འདུག་བིལ་ཁོ་ར་བཀོག་མི་འདུག་ཡེ་ཤེས། ཁ་སང་འདི་ཅ་ལག་འདི་སླེབས་ས་ནི་ཡེ་ཤེས་ང་ཁ་ཕྱེ་ནས་ལྟ་ད་ལབ་ས། ང་ཁ་ཕྱེ་ཚར་ཡིན་ད་ལོ། ཅ་ལག་ག་རེ་ཡིན་པ་འདུག་འདུག་ལ་ཡིན། བིལ་ཕྱི་ལོགས་ན་སྦྱར་ཤག་ཨ་མ་ཚ་བ་ཅིག་འདུག་ཚ་བ་ཅིག་འདུག་དེ་ལུང་པ་དེ་དང་དཀོན་མཆོག་མཁྱེན་ད་ཡིན་ན། ཚ་བ་གི་བསད་ས་རེད་སེ། བིལ་འདི་རེད་དོ། བིལ་ཅ་ལག་གི་བིལ་རེད་དོ། ཅ་ལག་འདི་ག་རེ་ཡིན་པ་འདྲ་ད། ཆེན་པོ་ཅིག་འདུག་ ཅ་ལག་ཧང་སང་ཡག་པོ་ཅིག་ཡོད་ཟེར། ཅ་ལག་ང་ཚོ་ལ་བེད་སྤྱོད་ཡོད་རྒྱུ་ལབ་དགོས་ར། དེ་ཚོ་ཨེ་འདྲ་ཡ་ཆུ་ཨ་མ་མཐོང་མེད་ད། ཨ་ཕ་རེད། ཨ་ནི་ང་ཚོ་ཟངས་ཀྱི་ཆེད་དུ་རེད། ཨ་ནི་ཟངས་ཡོད་མཁན་ཚོ་ལ་དཔེ་ཡག་པོ་ཕན་ཐོགས་ཡོད་རེད་དེ། ག་རེ་རེད་ལབ་ན་བཙོང་ཐུབ་ཡས་རེད་ཟེར། བཙོང་ཐུབ་ཡས་དེ་གཅིག་བསྟན་དགོས་ཡང་། ཉི་མ་ང་ཚོ་ཟངས་རྙིང་པ་ག་ཚོད་གཅིག་ཡོད་རེད་ར། གཅིག་པ་གཅིག་རྐྱང་ཡོད་རེད། ད་འདི་ད་མི་འདི་ལ་ཕར་མཉམ་དུ་སྤྲད་ར། ཨ་མ་ཚ་བ། ཨ་ནི་ད་དེ་འདྲ་འདི་ཡང་ཁ་སང་ཡེ་ཤེས་ཀྱིས་གསར་པ་ཉོས་ཤག་ར། གང་ཞིག་སྔས་མ་འདི་དང་ཀམ་ནི་གཅིག་པ་གཅིག་རྐྱང་རེད་ལ། སྔས་མ་འདི་ང་ནི་ཀམ་ནི་དང་དྲན་པ་ཁོ་ར་ཅིག་སྔས་མ་ལས་ཡག་ག་འདུག་ངས་ལྟ་ན། ཨ་འདྲ་ལྗིད་ཁོག་ཚ་བོ་འདུག་འདི། འདི་ལ་དེ་ནེམ་ཡས་དེ་བ་ཊན་གཅིག་ཕར་ནེམ་ཡས་དང་ཚུར་ནེམ་ཡས་འདྲ་འདྲ་བོ་རེད་ར། བཙོང་ཆུ་དེ་གཉིས་གསུམ་ལས་ཀ་དེ་ཁོ་ཡི་སེ་ཀེན་ཁ་ཤས་ལ་གཏུབ་ཀྱི་རེད། ད་ཟུར་ལ་བཏང་གཅིག་ལ་ཨ་འདྲ་ཡག་པོ་ཡོད་རེད། གོང་ཆེན་པོ་ཡ་དཔེ་རེད་ཤག་ར། འདི་གོང་ཚད་དེ་འདྲ་ལབ་དགོས་ཨ། ངས་རྗེས་ལ་ལབ། པེ་ཀིང་ཡང་ཨ་འདྲ་ཡག་པོ་བྱས་ཤག་དེ་དོ། འདི་བཞག་ད། ཨ་ནི་འདི་བཞག་བུར། བུར་བྱས་རེད། བུར་རེད་ད། དེ་ཡི་བ་ག་ཅིག་ཁ་གཅོད་དེ་རེད་ད་ར། འདི་ཕར་བཞག་གོ། ཁ་གཅོད་དེ་ཨེ་འདྲ་ཡག་པོ་འདུག་སྔོན་མ་འདི་ལ་རྦད་དེ་ཡག་ག་འདུག་རྒྱུ་ཆ་ཡག་རུ་འགྲོ་ཤག་གང་ཞིག་དེ་སོ། སོ་ལ་དེ་འདྲ་ཁོ་ཚོ་གིས་འདི་བཀོད་ནས་བཞག་ད། སོ་དེ་སི་ཊིལ་ག་ཅིག་སོ་དེ་རེད་ད་ལོ། ཁྱི་གི་ཡོད་སྐྱོ་ཡོད་རེད། འདི་མ་ཉོ་མ་གཏོགས་ཁྱི་གི་ཡོད་སྐྱོ་དེ་བེད་སྤྱོད་ཡོད་མ་རེད། ཆག་འགྲོ་རེད་ལམ་སང་། ཨ་ནི་དེ། ཚོང་བླུགས་ས་ཁོ་རང་བསྡད་དོ། ངས་ད་ཁོ་ཚོ་གི་དེ་མིཊ་མིག་སི་ལབ་ནས་བྲིས་དང་ཤ་གཏུབ་ཡས་འདྲ་བོ་བྲིས་ཡོད་རེད། ཡིན་ན་དེ་ཤ་དང་ཡང་མིན་ན་རྒྱུས་པ་ཅི་ཡང་མ་བླུགས་ན་མ་གཏོགས་ཤ་ད་ཧ་གོ་མ་སོང་ར། བཙོང་དེ་འདྲ་ཡག་པོ་གཏུབ་ཀྱི་རེད། སྔས་མ་ང་ཚོ་ཟངས་ལ་ཡོད་ར། ཨ་མ་དང་ཤོས་ག་ཚོད་ད་ཟངས་མོག་མོག་བཟོ་མཁན་ལ་ད་དེ་མེད་ན་མེད་ཐབས་རེད་ད། ང་ཚོ་དེ་བཙོང་གཏུབ་ཡས་ཆུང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 ་དེ་འདྲ་ཐེངས་མ་དཔེ་མང་པོ་ཉོས་ཡིན་ར། ཡང་ཆག་ཡང་ཆག་སྒོར་མོ་200་300་ལམ་སང་ལམ་སང་འཕྲོ་བརླག་འགྲོ་ཡི་འདུག་ར། དེ་རྗེས་ལ་ང་ཚོ་དེ་ཟངས་རོགས་པ་བག་ལ་ཅོ་ཅོ་ཅིག་ཡོད་རེད། ཅོ་དཀོན་མཆོག་ཡོད་རེད། ཅོ་དཀོན་མཆོག་ཚོང་རྒྱག་ག་འགྲོ་ནས་ཁོང་ཚོ་གིས་དེ་འདྲ་ཅིག་ཉོས་དང་སྒོར་མོ་ག་ཚོད་ཡ་6000་རེ་ཅིག་སྤྲད་ཡིན་ལ་ཟེར། ཨ་ནི་ང་ཚོ་འོ་དེ་གཅིག་པ་གཅིག་རྐྱང་ཨེ་མེ་ཛོན་ལ་མངགས་ནས་ཨ་ནི་ག་རེ་ཟ་ལས་ཟེར། དེ་དུས་ང་ཚོ་སྒོར་མོ་6000་སྤྲད་རེད་ད། 6000། དེ་འདྲ་དེ་རྒྱུ་ཆ་ཡག་རུ་འགྲོ་ཤག་དེ་དོ། དེ་ནང་ལ་སོ་དེ་ག་བཞག་ཡིན་ཨ་མ། སོ་དེ་ཁྱི་ཡོད་རྒྱུ་ཡོད་རེད་ད། ཁྱོད་ཚོ་ཁྱི་ཡོད་རྒྱུ་དེ་མ་ཉོ་མ་གཏོགས་དེ་འདྲ་དེ་དེ་སི་ཊིལ་ག་ཅིག་སོ་རེད་ད། ཁྱི་ཁོ་ཚོ་གི་སྨ་ར་ཡ་ཆེད་དུ་དེ་ག་རེ་འདུག་ཨ། དེ་སི་ཊིལ་རེད་དོ། དེ་ཨ་འདྲ་བྱས་ན་ཚ། དེ་མོག་མོག་བཟོ་མཁན་ལ་ད་མེད་ན་མེད་ཐབས་འདྲ་བོ་ཞིག་རེད། ཨ་ནི་ང་ཚོ་ད་ཤ་གཏུབ་ཀྱི་མེད། ཤ་མེད་ཀྱི་སབ་ཇི་འདྲ་བོ་དེ་ག་རེ་ཟ། ལུག་དམར་པོ་དང་གོ་བི་དང་དེ་ཚོ་དེ་ལ་གཏུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་བཙོང་དེ་འདྲ་ཡག་པོ་གཏུབ་ཀྱི་རེད། ཨ་མ་མཚམས་མཚམས་ལ་བི་ཟི་བྱས་ཏིས་སེ་མགྱོགས་པོ་མགྱོགས་པོ་དགོས་པའི་སྐབས་སུ་བཙོང་ཨེ་འདྲ་གཏུབ་ད་ནི་ད་ཤི་མ་ཤི་འགོར་གྱི་འདུག་ཨང་། དེ་ནང་ལ་ཨེ་འདྲ་བཞག་ས། ཨ་ནི། དེ་སྒང་ལ་དེ་ཨེ་འདྲ་བཞག་གི་ར། དེ་ཁ་གཅོད་བཙོང་བླུགས་ར། དེ་ཁ་གཅོད་རྒྱག་གི་ར། བཙོང་ཕྱེད་ཀ་ཕྱེད་ཀ་བཏང་བཞག་ན་འགྲིག་གི་རེད། ཨ་ནི་དེའི་ཐོག་ཁ་ལ་དེ་གཅིག་བཏང་གི་ར། དེ་སེ་བྱས་ནས། འདུག་སེ་བྱེད་ཀྱི་ར། ཨ་ནི་དེ་གློག་ལ་ཕར་བསྒར་ར། ཨ་ནི་དེ་ནེམ་ར་ཛི་རིང་ཛི་རིང་ཛི་རིང་ལབ་ནས་སྐར་མ་གཉིས་གསུམ་ཅིག་ལ་ལམ་སང་གཏུབ་བཞག་གི་རེད། བཙོང་དེ་འདྲ་མང་པོ་དཔེ་ཡག་པོ་ཡོད་རེད་དེ། ང་ཚོ་ཁ་སང་ཨོ་ཕར་རག་སོང་། དེ་དཔེ་ཆེ་ཆག་འགྲོ་བསྡད་ཤག་ར། ཡེ་ཤེས་ཕུན་ཚོགས་ཀྱིས་མངགས་ནས་ད་ང་གཉིས་ཞེད་བསྡད་སོང་། ད་འདི་ལ་ཡང་ཕར་རི་ཊརན་ལོག་ཡ་མི་འདུག་ཨ། ད་ཡེ་ཤེས་ཕུན་ཚོགས་ཡག་པོ་མ་སླེབས་ན་ག་རེ་བྱེད་དགོས་ཡིན་ན་ཟེར། ད་ངས་མགོ་ནས་མགོ་རེ་བཏང་བཞག་ཤོག་ལབ་ཡིན་པ། ང་གཉིས་ཚོ་ལ་འདི་ལ་རག་ཤག་དེ། 3052་འདྲ་བོ་ཞིག་ལ་རག་ཤག་ར། 3052་དེ་ཧང་སང་ཡང་ཆེ་ཆག་རེད་ད། ནམ་རྒྱུན་དེ་སྒོར་མོ་6000་འདྲ་བོ་རེད། ཨེ་འདྲ་ཡག་པོ་ཡོད་རེད། དེ་ད་ཧང་སང་ཡང་བེད་སྤྱོད་ཡོད་རེད་ད། མོག་མོག་ཟངས་ཅིག་ལ་མེད་ན་མེད་ཐབས་རེད། ཤ་མེད་སབ་ཇི་གཏུབ་ན་འགྲིག་གི་རེད། བཙོང་གཏུབ་ས། ང་ཚོ་ད་བཙོང་རང་བེད་སྤྱོད་བཏང་གི་ཡ། ཆུང་ཨེ་འདྲ་མ་བྱས་མ་ལག་པ་མ་ཁ། འོ་འདི་རེད་ཟེར་ཏེ། དེ་ལྟའི་ཅ་ལག་དང་མཉམ་དུ་མཉམ་སྤྱོད་བྱེད་ཡིན་པ། ཡང་མི་གཞན་པ་དེ་ཚོ་མངགས་མཁན་ཡོད་ན་ཨེ་མེ་ཛོན་ནང་ལ་འདུག་ད་ཟེར་ཏེ། དཔེ་ཡག་པོ་ཡོད་རེད། ཧང་སང་ཡག་གི། དེ་འཁྱག་པ་བླུགས་ས་དེ་ནི་ཆུང་ཆུང་ཤོས་ལས་ད། འཁྱག་པ་བླུགས་ས་དེ་ང་རྣ་བ་ཞེ་དྲག་འགྲོ་མ་སོང་། ད་འདི་ག་རེ། ད་འདི་བེ་བི་ཆུང་ག་ཅིག་ཉན་པ་ར། མ་མ་ཡེ། ང་ཚོ་ནང་ནས་ཅ་ལག་མང་ཤོས་དེ་བེ་བི་ཆུང་ལ་མངགས་དགོས་རེད་ཟེར། ཁོ་རང་རེད་ད་པེ་ཤ་རྒྱག་ཉེ། ད། ཡ། བེ་བི་ཆུང་ཡིན་ར་པེ་ཤ་རྒྱག་ཉེ། བུར་རེད་ད། ཁོ་མགོ་ཚོས་ཤག་མིག་སེར་བཏང་དུས་བུར་ལབ་ཡོད་ར། འདི་ང་ཡིན་ཟེར། ཡང་ཕྲུ་གུ་ག་ཅིག་ཤོག་གུ་རློན་པ་ཅིག་ཡོད། འདི་ངས་ལ་ང་ཐེངས་མ་ཅིག་ཁྱེད་ཚོ་ལ་བསྟན་ཚར་ཡིན་བསམ་ཟེར་ར། དེ་ཨེ་འདྲ་ཡག་པོ་འདུག་དྲི་མ་ཡག་ག་ཅིག་འདུག་སྤུ་གུ་ལ་དེ་གཙང་མ་བཟོས་ན་དམར་པོ་དང་ཨེ་འདྲ་ཅི་ཡང་ཆགས་ཀྱི་མི་འདུག་ར། དེ་ང་ཐེངས་མ་གཅིག་གཅིག་ལ་དགུ་དགུ་མཉམ་དུ་མངགས་ཀྱི་ཡོད། དེ་གོང་ཁེ་པོ་ཡོད་རེད་ད། དགུ་ལ་སྒོར་མོ་600ཚར་གཅིག་འདྲ་བ་གཅིག་རེད། ཨ་ནི་རྐང་གཅིག་ལ་སྒོར་མོ་ག་ཚོད་ཡིན་ན། 70 80 90རེ་ཞིག་རེད་ར། ད་དེ་རྩིས་རྒྱག་ཐུབ་མ་སོང་ད། འོ་འདི་བྱས་ནས་འདི་དགུ་མཉམ་དུ་མངགས་ར། དཔེ་ཡག་པོ་བཏང་གི་འདུག་ང་ལ། དེ་སྔོན་ལ་ང་ཐེངས་མ་གཅིག་ཁྱོད་ཚོ་ལ་བསྟན་ཚར་ཡིན་བསམ་སོང་ར། ཨ་ནི་སྤུ་གུ་ཡོད་མཁན་ཡིན་ན་དེ་མངགས་དང་། དེ་ཧང་སང་ཡག་པོ་ཡོད་རེད། ཨེ་མ་ཛོན་ནང་ལ་འདུག་ར། གོང་ཡང་ཁེ་པོ་བྱས་སྤུ་གུ་ལ་ཡག་པོ། ད་དེ་ནི་ཕྱིན་སྐྱེས་ནས་ལོ་གཅིག་དང་ག་ཚོད་འགྲོ་སོང་། ང་སྐྱེས་པ་ནས་ཕྱིན་ད་ག་རང་བེད་སྤྱོད་བཏང་བསྡད་ཡིན། སྐྱེས་ནས་ལོ་གཅིག་དང་ཟླ་བ་4ཟླ་བ་5ཨེ་འདྲ་འདྲ་བོ་ཐེངས་མ་ཁ་ཤས་ཤིག་ཉོས་ཚར་ཡིན། དེ་རང་རང་ཡག་ཤོས་རེད་ཤག་ཨ་ནི་ཌའི་པར་སླེབས་སོང་། ད་ཌའི་པར་ད་སྟོན་ཡ་མེད། ཁ་ཅིག་གཏོང་བ་རེད། ཉི་མ་རྟག་པར་ཉོ་ཉོ་བ་རེད། ཌའི་པར་ཉི་མ་རྟག་པར་ཉོ་ཉོ་བ་རེད་ཟེར། ཨ་ནི་དེ་ག་རེ་ཟེར། འཁྱག་པ་བླུགས་ས་དེ་ཡག་པོ་ཞེ་དྲག་སླེབས་མ་སོང་། ཆོས་དབྱིངས། ཨ་བི། ཚ་བ་འདུག་ད་བསྟན་འཛིན་ཆོས་དབྱིངས་ཅིག་ད་དེ། སིལ་བུ་ཕྱིན་ཏེ་ཆོས་དབྱིངས་ཨབ་ཅིག་ད་ཅིག་བསྟན་དགོས་ཁོང་ཚོ་ལ། ཨའུ་ཕི་ཏི། གྲོད་ཁོག་ཆེ་ལ་བས་ནི་འདྲ་ག་འདྲ་རེད། གྲོད་ཁོག་ཡར་བསྐུམ། གྲོད་ཁོག་བསྐུམ་བྱེད། དེ་གྲོད་ཁོག་བསྐུམ་བྱེད་ན་ཨ་ནི་སྙིང་རྗེ་རུ་ཆགས་ཡིན་ར། ཨ་ནི་ཚང་མ་ལ་བའི་བྱེད་ད། ཆོས་དབྱིངས་བའི་བྱེད། ཨ་མ་ང་གཉིས་ནང་ལ་བསྡད་ཡོད་ལབ། ཡེ་ཤེས་ནི་ཕ་ལ་ཟངས་དཀར་གྱི་ཐོག་དེ་ལྕགས་ཤོག་དེ་ཁོ་ཚོས་གསར་པ་གར་གྱི་ད། འོན་ཏེ་ལྟ་ག་འགྲོ་སོང་། ད་གཏོར་བསྡད་ཤག་ཟེར། རྩིག་པ། ཐིགས་པ་རྒྱག་ཡི་ད། རྩིག་པ་རྦད་དེ་ཁོ་ར་བཀོག་ནས་བཟོ་ཡ་རེད་ཤག་དེ་ད། ཟ་ཁང་འདི་ར་ཅ་ལག་ཚང་མ་ཕའི་ནང་བླུགས་ད། ཨ་འདི་འདྲ་བྱས་གཉིད་ཚད་སོང་། ད་ཉིན་གུང་ཁ་ལག་ཅིག་བཟོ། འོ་དེ་འདྲ་བྱས་རེད། ཨ་ནི་ང་ཚོ་ཕ་ཡི་ཟངས་ཀྱི་ཐོག་གི་ལྕགས་ཤོག་དེ་ཚོ་བཟོས་ཚར་རེད། ཨེ་འདྲ་བྱས་ན་ཨ་ནི་ང་ཚོ་ཟངས་ཀྱི་ལོ་ཀེ་ཤན་ལ་འགྲོ་ར། དེ་འདྲ་བྱས་ནས་བརྙན་ཐུང་བཟོས་ཡོང་ཡ་ཡིན། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་། ཨུ་ཡུ་ཡུ། ཨ་ཙི། ཨེ་འདྲ་མ་བྱེད། བའི་ལ་ད་ཁོང་ཚོ་བའི་བྱེད། ཕི་ལན་ཀིས་བྱེད། ཨུ་མ་བྱེད། ཨུ་མ་བྱེད། མེད། མེད་ལབ་ཡོད་མ་རེད་ད། ཨ་ནི་ཁོང་ཚོ་གི་ཡག་པོ་མི་འདུག་ལབ་ཡོད་རེད་ད། བསྟན་འཛིན་ཆོས་དབྱིངས་བའི་ལབ་ཀྱི་མི་འདུག་ལབ་ཡོད་རེད། ཧའི་བྱེད། བའི་བྱེད། བའི་བྱེད། ལབ་མེད། ཨ་ལེ། ཨ་མ་ལབ་ན་མ་ལབ། ང་རང་ལ་ཡིན། བའི་ཚང་མ་ལ། ཞུ་ཨ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལབ་མེད། ལབ་ཡིན་ན་དེ་ཤོག་ཨ་ནི་དེ་ཤོག་བའི་མེད་ས་ཨ་ནི་ཞུ་དགོས།